ད་དེ་རིང་ང་ཚོའི་བརྗོད་གཞི་དེ་སྤྱིར་བཏང་ང་རང་ཚོ་ཤ་དེ་མ་བཟས་པ་ཡིན་ན་ང་ཚོའི་གཟུགས་པོ་ལ་ཡ་འཕྲོད་བསྟེན་གྱི་ཐད་ལ་ཡག་པོ་ཅིག་བརྩི་གི་ཡོད་རེད་པ། ད་ཡིན་ནའི་ང་རང་ཚོ་ཞལ་ལག་མཆོད་པའི་སྐབས་ལ་ཡ་ཟས་བཅུད་སྣ་ཁ་འཛོམས་པོ་ཅིག་ཟ་མ་ཐུབ་པ་ཡིན་ན་འདི་ཡི་འཕྲོད་བསྟེན་ལ་ཡ་གནོད་སྐྱེལ་གྱི་རེད་ཅེས་གསུངས་བཞག་དཔེར་ན་ང་རང་ཚོའི་བསམ་བློའི་ནང་ལོགས་ལ་ཡ་ཤ་མ་བཟས་པ་ཙམ་གྱིས་འཕྲོད་བསྟེན་ལ་ཡ་རང་བཞིན་གྱིས་ཕན་གྱི་ཡོད་པའི་སྣང་བ་ཤར་གྱི་འདུག་བ། ཨ་ནི་ང་ཚོས་སྣུམ་ལ་སྐྲག་བཞག་པའི་ཁ་ལག་འདྲ་མ་འདྲ་རེད། རྗེན་པ་ཀ་ར་ཤུ་གར་མང་པོ་ཡོད་ཀྱོག་འབྲས་དང་ཨ་ནི་refined carbohydrate གྲོ་ཞིབ་དཀར་པོའི་འབྲས་དང་ཨ་ནི་ཁ་ལག་ནང་ལོགས་ལ་ཡ་པྲོ་ཊིན་ཉུང་ཉུང་ཡོད་པ་དེ་འདྲ་རྐྱང་རྐྱང་ཟས་བསྡད་པ་ཡིན་ན་ཕན་ཐོགས་ཡ་བཞག་ནས་གནོད་སྐྱེལ་གྱི་རེད་ཅེས་གསུངས་གནང་བཞག་ཡི་ཞལ་ལག་སྣ་འཛོམས་ཟེར་དུས་ཙམ་པ་ག་འདྲས་ཅིག་ལ་ཡ་གོ་གི་རེད་ཅེས་ཞུས་པ་ཡིན་ན། སྒོ་ང་རེད། འོ་མ་དང་མར། ཕྱུར་ར། ད་ག་ནང་བཞིན་པ་ད་ལིའི་འབྲས་མང་པོ་ཅིག་དང་ཨ་ནི་སྔོ་ཚལ་འདྲ་མ་འདྲ། ཤིང་ཏོག་གྲོ་གོང་བུས་བཏགས་བཞག་པའི་གྲོ་ཞིབ། Whole grains། འདིའི་ཐད་ལ་ཡ་དེ་སྔ་ང་ཚོས་བརྙན་ཅིག་བཟོས་གྲུབ་པ་རེད། འདིའི་ལིང་འདི་རྣམ་པ་ཚོས་ཀ་མེན་ནང་ལ་ཡ་གཟིགས་ཀྱི་རེད། མདོར་བསྡུས་ནས་ཞུས་པ་འདྲ་བྱས་ན་ད་ཟས་བཅུད་སྣ་འཛོམས་ཟེར་དེ་ལྟོ་བལྟས་པ་ཙམ་ཁོ་ར་ཚོན་ཁྲ་དཀར་པོ་དམར་པོ་སེར་པོ་ལྗང་གུ་ལ་སོགས་པ་ཆ་ཚང་ཚང་མགྱོགས་ཅིག་ཟ་ཡག་འབད་བརྩོན་བྱེད་དགོས་ཀྱི་ཡོད་རེད། དཔེར་ན་འབྲས་བྱས། ད་ལི་བྱས། ཨ་ནི་ཤིང་ཏོག་ཅིག་ཟ་བ་རུ་བྱས་ན་འབྲས་ནི་ཀར་བོ་ཧའི་ཌེ་རག་གི་ཡོད་རེད། ད་ལི་ནི་པྲོ་ཊིན་རག་གི་ཡོད་རེད། ད་ལི་འདི་བཟོ་བའི་སྐབས་ལ་ཡ་ང་ཚོས་ཞག་རྩིའི་ནང་ལོགས་ལ་ཡ་བརྔོས་ཀྱི་ཡོད་རེད་པ། འདི་ནས་ཕེཊ་རག་གི་ཡོད་རེད། འདིའི་རྗེས་ལ་ཡ་ཤིང་ཏོག་ཅིག་ཟས་པའི་གཞུག་གུ་ལ་ཡ་ཝི་ཊ་མིན་སི་དང་མི་ནེ་རལ་སི་ཚོ་རག་གི་ཡོད་རེད་ཅེས་སྟབས་བདེ་པོའི་ཐོག་ནས་བཤད་ཡོད་རེད་པ། འདི་ཏག་ཏག་བསྡད་ཀྱི་ཡོད་མ་རེད་ཅེས་གསུངས་བཞག་དཔེར་ན་ད་ལི་ལ་ཆ་བཞག་པ་རུ་བྱས་ན་ཁག་མ་འདྲ་མང་པོ་མཐོང་ཡ་ཡོད་རེད་དེ། མ་འདྲ་མ་འདྲ་ལ་ཡ་ཟས་བཅུད་ཕྲན་བུ་ཕྲན་བུ་ལོགས་ཀ་ཡོད་པ་གསུངས་གནང་བཞག་ད་ཤ་མ་ཟ་མཁན་ཚོ་ལ་ཡ་ཟས་བཅུད་ནང་ལོགས་ནས་གལ་ཆེ་ཤོས་དེ་ཝི་ཊ་མིན་B12ཟེར་དེ་རེད་ཤག་ད་ཟས་བཅུད་འདི་ཡིན་ན་སྤྱིར་བཏང་སེམས་ཅན་གྱི་ཤ་ནས་མ་གཞི་ཧ་ལམ་རག་གི་མེད་པ་འདྲ་ཞིག་རེད་དོ། ཡང་འོ་མ་དང་མར། ཕྱུར་ར། ད་ག་ནང་བཞིན་པ་སྒོ་ང་ལ་སོགས་པ་ནས་རག་གི་འདུག་སྟེ་ཆ་ཚང་ང་ཅིག་རག་གི་ཡོད་མེད་དེ་ངེས་པ་མེད་པ་རེད། བྱས་ཙང་ཝི་ཊ་མིན་B12དེ་ཏག་ཏག་རག་ཡ་ཆེད་དུ་ལ་ཡ་ཨ་ནི་ཟས་བཅུད་ཀྱི་སབ་ལི་མེན་ཊི་ཡོད་རེད་པ། དེ་ལོགས་ཀ་མཆོད་ན་ཡག་པོ་ཡོད་རེད་ཅེས་གསུངས་ཤག་ཡང་ཁ་ཅིག་གིས་ཝི་ཊ་མིན་སི་དང་མི་ནེ་རལ་སི་ཆ་ཚང་པའི་མལ་ཊི་ཝི་ཊ་མིན་སི་དེ་འདྲ་འདུག་བ། དེ་ཚོའི་ནང་ལོགས་ལ་ཡོད་ཡིན་པ་རེད། མདོར་བསྡུས་ནས་ཞུས་པ་འདྲ་བྱས་ན་ད་ང་རང་ཚོ་ཁྲོམ་ནས་བཟའ་བཅའ་ཉོ་བའི་སྐབས་ལ་ཡིན་ནའི་ང་རང་ཚོ་ཆག་ཆེན་ཁག་ཅིག་རང་ཅག་རང་ཅག་ཉོས་བསྡད་ཡོད་རེད་པ། དེ་མིན་པ་བྱས་སྔོ་ཚལ་དང་ཤིང་ཏོག་འདྲ་མ་འདྲ་ཉོ་ཡས་ཀྱི་གོམས་གཤིས་བཟོ་ཡས་དེ་གལ་ཆེན་པོ་ཡིན་པ་འདྲ།